འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས་ཙམ་པ་ད། དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་བྱང་ཆིངས་སྒྲིག་འཛུགས་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་གཉིས་ཟུང་འབྲེལ་གྱི་ཐོག་ནས། དམིགས་བསལ་གྱི་ད་ཚོགས་ཆེན་ཞིག་ཚོགས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཕྱི་ཟླ་10པའི་གི་ཚེས་པ་14ཁ་སང་ཉིན་མོ་དེ་ལ། ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཟེར་ན་ད་ལན་བ་འདུག་ཁ་ཤས་ཀྱིས་ཡུ་རོབ་མནའ་འབྲེལ་ཚོགས་པ་འདྲ་ཟེར་གྱི་འདུག་དེ་ལ་ཞེ་དྲག་གོ་རྒྱུ་མི་འདུག་བ། དེའི་དང་ད་བྱང་ཆིངས་སྒྲིག་འཛུགས་ནེ་ཊོ་ལོ་ཡ། དེ་གཉིས་ཟུང་འབྲེལ་གྱི་ཐོག་ནས་དམིགས་བསལ་གྱི་ཚོགས་ཆེན་ཞིག་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཚོགས་ཆེན་འདི་གཙོ་བོ་ཚོགས་ས་དེ་ག་ནང་རེད་ཟེར་དུས་ཙམ་པ། ད་ལྟ་སྦེལ་ཇམ་གྱི་རྒྱལ་ས་བྷུ་རུ་སེལ་སི་ལོ་ཡ་དེ་ནང་ལ་ཡིན་པ་དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་ཀྱི་ཚོགས་ཡག་གི་དམིགས་བསལ་གྱི་གླེང་གཞི་གཙོ་བོ་འདྲ་དེ་ཡིན་ན། ད་འབྱུང་འགྱུར་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་དམིགས་བསལ་གྱི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཁོ་རང་ཚོ་གི་ད་འཕུར་གྲུ་གི་བྱང་ཟེར་ན་མི་འདུག་ཡང་ན་འཕུར་གྲུ་འགོག་སྲུང་བྱེད་ས་གི་དམིགས་བསལ་གྱི་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ་ཅི། ད་ཀྱི་ལས་གཞི་འཛུགས་སྐྲུན་ཆེན་པོ་ཅིག་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དཔེ་འདྲ་ཆ་བཞག་ན་བར་སྣང་ཁང་དེ་ནང་ལོགས་ནས་རྒྱལ་ཁབ་གཞན་པ་དེ་ཚོ་གི་ཨ་ནི་ཅིག་འཕུར་གྲུ་དེ་ཚོ་འགྲོ་མི་ཐུབ་ཡག་གི་དེ་འདྲ་གི་འགོག་སྲུང་དྲ་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་འདྲ་ཅིག་ཟེར་གི་རེད་བ། དེ་གཅིག་ཅན་གཉིས་པ་དེ་འདྲ་ཡིན་ན་ཡུ་ཁུ་རེན་གི་ཐོག་ལ་ད་ཁོ་རང་ཚོ་གི་དམིགས་བསལ་གི་གོ་མཚོན་དང་འབྲེལ་བའི་གི་རོགས་སྐྱོར་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་དེ་གཉིས་དང་འབྲེལ་བའི་གི་ཐོག་ནས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་བྱང་ཆིངས་སྒྲིག་འཛུགས་ཆ་མཚོན་པ་ཡིན་ན་ཕལ་ཆེར་ཚོགས་མི་32ཙམ་ཡོད་པ་བཤད་ཡོད་རེད། ཡུ་རོབ་མཐུན་ཚོགས་རྒྱལ་ཁབ་ལ་ཡིན་ན་27ཙམ། ད་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་ད་རེས་དམིགས་བསལ་གྱི་ཚོགས་ཆེན་ཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་རྒྱུ་མཚན་ཆགས་བསྡད་པ་ཅིག་རེད་གི་ཡོད་རེད། ཡིན་པ་ཡིན་ནའི་དེ་ནང་ལོགས་ཡོད་པའི་གི་རྒྱལ་ཁབ་ཚང་མ་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་ཨེ་རེད་ཟེར་ན་དེ་ཡི་ཆགས་ཡོད་རེད། དཔེ་འདྲ་ཆ་བཞག་ན་ཨ་མི་རི་ཀ་དང་ཁེ་ན་ཌ་ཟེར་ཡ་དེ་ཚོ་བྱང་ཆིངས་ཀྱི་ཚོགས་མི་ཡིན་པ་ཡིན་ན་ཀྱང་ཁོང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་མ་རེད་བ། དེ་ཡིན་ཙང་མ་ད་དེ་འདྲ་གི་གནད་དོན་འགའ་ཡོད་བསྡད་པ་དེ་འདྲ་རེད། ཡིན་པ་ཡིན་ནའི་ཕལ་ཆེ་བ་དེ་ད་ཡུ་རོབ་རྒྱལ་ཁབ་ཁོ་རང་ཚོ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་ད་རེས་ཀྱི་ཚོགས་འདུ་འཚོགས་རྒྱུ་འདི་འདྲ་ཡིན་ན་ཨ་ནི་རྒྱལ་ཁབ་དེ་ཚོ་གི་འགོ་ཁྲིད་གཙོ་འཛིན་དེ་ཚོ་ད་སྲིད་འཛིན་ཡིན་ན་རེད། སྲིད་བློན་ཡིན་ན་རེད། དེ་ཚོ་འོ་རེད་ཟེར་ན་དེ་ཚོ་མ་ཡིན་པ་ད་རེས་ཀྱི་འཚོགས་རྒྱུ་དེ་འདྲ་ཡིན་ན་རྒྱལ་ཁབ་དེ་ཚོ་གི་བདེ་སྲུང་གི་བློན་ཆེན་ལོ་གི་རེད་བ། Defense Minister ལོ་ཡ། དེ་ཚོ་ཚོགས་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་རེད། དེ་རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་ན་ངས་གོང་དུ་ཞུས་པ་ནང་བཞིན་གི་ད་རེས་ཀྱི་ཚོགས་འདུ་དེ་འདྲ་ཡིན་ན་མ་འོངས་པ་ལ་ཡུ་རོབ་རྒྱལ་ཁབ་ཟེར་རྒྱུ་དེ་ཚོ་ཨ་ནི་ཅིག་ག་འདྲ་ཟེར་ནས་སྲུང་སྐྱོབ་བྱེད་དགོས་མིན་དེ་དང་འབྲེལ་བའི་གི་ཨ་ནི་དེའི་གི་ཐོག་ལ་ད་ཡུ་ཁུ་རེན་ལ་ཨ་ནི་ཅིག་དམག་རོགས་ག་འདྲ་བྱེད་མིན་ཟེར་རྒྱུ་དེ་དེ་དང་འབྲེལ་བ་ཡིན་དུས་དེ་གཙོ་བོ་ཐད་ཀར་འབྲེལ་རྒྱུ་དེ་ད་རྒྱལ་ཁབ་དེ་ཚོ་གི་བདེ་སྲུང་གི་བློན་ཆེན་དེ་དང་ཐད་ཀར་འབྲེལ་ནི་ལ་མེད་རེད། དེ་གི་རྒྱུ་མཚན་དེ་ནི་ཁོ་རང་ཚོ་དེ་ནང་ཚོགས་འདུ་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟ་གི་ཅི་ཟེར་གི་རེད་གོ། ད་ཡུ་ཁུ་རེན་ཁོ་རང་ཚོ་གི་རོགས་པ་བྱེད་རྒྱུ་དེ་འདྲ་ཡིན་ན་ཐད་ཀར་རོགས་པ་བྱེད་རྒྱུ་མ་ཡིན་པ་དེ་ད་གཙོ་བོ་དེ་འདྲ་ཨ་མི་རི་ཀ་ནས་ཅི་ཟེར་གི་རེད་གོ་ཅིག་མཚོན་ཆ་དེ་ཚོ་ཡུ་རོབ་མཐུན་ཚོགས་རེད། དེ་བཞིན་གྱི་ལྷག་པར་དུ་ད་གཙོ་བོ་གཅིག་དེ་ཡིན་ན་བྱང་ཆིངས་སྒྲིག་འཛུགས་རྒྱལ་ཁབ་དེ་ཚོ་ཆགས་འདུག་དེ་ཚོ་གི་ཚུར་ཉོ་དེ་ནི་ཁོང་ཚོ་གི་ཡུ་ཁུ་རེན་ལ་མར་གཏོང་རྒྱུ་ཟེར་གི་རེད་བ། གང་དེ་དེ་འདྲ་ཅིག་རེད་འདུག་དེ་གི་བརྒྱུད་རིམ་འདྲ་ཅིག་མ་སོང་རུང་ཁོ་རང་ཚོ་ལ་པཱལ་ལོ་ཡ་ཅིག་འདུག་བ། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཡུ་ཁུ་རེན་ལ་དམིགས་བསལ་གྱི་མཚོན་ཆ་དགོས་པའི་གི་ཅི་ཟེར་གི་རེད་གོ། ད་ཁོ་རང་ཚོ་གི་རོགས་སྐྱོར་ཚན་པ་འདྲ་ཟེར་ན་མི་འདུག་ད་ཡན་ལག་འདྲ་དེ་འདྲ་ཅིག་རེད་འདུག་རེད། དེ་བརྒྱུད་ནས་ཨ་ནི་མར་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་རེད། དེ་ཡིན་ཙང་པ་ད་ད་རེས་ཀྱི་གླེང་གཞི་འདི་གི་ཐོག་ནས་ཨ་ནི་ཅིག་ཅི་ཟེར་གི་རེད་གོ། གོ་མཚོན་ཆེན་པོ། ཨ་རི་གི་སྒོར་མོ་རིན་ཐང་ཧ་ལས་པ་གི་ཆེན་པོ་དེ་འདྲས་ད་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་རྒྱུ་གི་ཐག་གཅོད་དམིགས་བསལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་དེ་སྔོན་ཕྱི་ཟླ་ཕལ་ཆེར་དྲུག་པ་ཙམ་ནས་ཡིན་བསམ་བྱུང་། ད་ལྟ་ནེ་དར་ལན་གི་རྒྱལ་ས་ཧེ་གུ་ལོ་ཡ་དེའི་ནང་ལོགས་ཁོ་རང་ཚོ་སྔོན་འགྲོ་གི་ཚོགས་འདུ་ཅིག་ཚོགས་ཡོད་རེད་བ། ད་དེ་དང་འབྲེལ་བའི་གི་ད་ལྟ་གི་ཚོགས་འདུ་དེ་དངོས་སུ་ཚོགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ད་འདིའི་གི་ཐོག་ནས་བཤད་པ་ཡིན་ན་ད་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཅིག་སྲིད་དོན་གྱི་ཐ་སྙད་བེད་སྤྱོད་གཏོང་བ་ཡིན་ན་ཕ་ཡར་པ་ཝར་ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་ད་དེ་རྡོག་རྡོག་གོ་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ་དམིགས་བསལ་གྱི་ད་རྒྱལ་ཁབ་གཞན་པ་དེ་ལ་ཅིག་འབར་མདེལ་གཙོས་པའི་གི་དེ་འདྲའི་མཚོན་ཆ་དེ་འདྲའི་རོགས་པ་བྱེད་རྒྱུ་དང་འབྲེལ་བའི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་འབྲེལ་བའི་གི་ད་རེས་ཀྱི་ཨ་མི་རི་ཀ་གི་ད་བདེ་སྲུང་བློན་ཆེན་ཡིན་ན་ཕི་ཊི་ཧེ་སེད་ལོ་ཡ་ཁོ་རེད་འདུག་བ། དེ་ཡིན་ཙམ་པ་ད་ཁོ་གི་སྐད་ཆ་བཤད་རྒྱུ་ནང་ལོགས་ནས་གཙོ་བོ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕི་གི་ཨ་ནི་ཅིག་བྱང་ཆིངས་ཀྱི་སྒྲིག་འཛུགས་ཟེར་ན་རེད། ཡུ་རོབ་རྒྱལ་ཁབ་ཟེར་ན་རེད། དེ་ཚོ་ཚུར་སྔར་ལས་ལྷག་ཙམ་གྱི་གཅིག་གྱུར་ཆེན་པོ་བཟོས་ཡོད་ཚུལ་གྱི་དེ་འདྲ་གི་ཁོ་རང་གི་བསྔགས་བརྗོད་བྱེད་རྒྱུ་དང་མཉམ་དུ་ཨ་ནི་ད་ད་ལྟ་ཅི་ཟེར་གི་རེད་གོ། ཁོ་རང་ཚོ་གི་མཐུན་སྒྲིལ་གྱི་ཐོག་ནས་ཨ་ནི་ཅིག་གཙོ་བོ་དེ་ཁ་གཏད་བཅག་ས་ད་ར་ཤི་ཡ་ཡིན་པ་ཁོ་ཡོངས་གྲགས་རེད་ནས་དུས་ཨ་ནི་དེ་འདྲ་ཡིན་ན་ད་ཁ་གཏད་བཅག་རྒྱུ་དེ་ཅིག་ཞི་བའི་གི་ཐོག་ནས་ཡོང་གི་མེད་དུས་ཨ་ནི་ཅིག་དྲག་པོའི་གི་ཐོག་ནས་ངེས་པར་དུ་ཞི་བདེ་བཟོ་དགོས་ཟེར་ཡ་ཅིག་རོ། Peace through strength ལབ་ནས་ད་དེ་ཁོ་རང་གི་སྐད་ཆ་ཤུགས་ཆེན་པོ་བཤད་པ་མ་ཟད་ཨ་ནི་ད་རེས་ཡུ་ཁུ་རེན་ལ་འདི་འདྲའི་ཨ་མི་རི་ཀ་གི་རོགས་སྐྱོར་བྱེད་རྒྱུ་དང་ཨ་ནི་དེ་ལ་གཙོ་བོ་དེ་རྒྱབ་སྐྱོར་བྱེད་རྒྱུ་དེ་ཀྱང་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་རེད་ནས་དུས་ཧ་ལས་པ་གི་ དགེ་མཚན་ཆེ་སོང་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་གི་ཆི་ཟེར་གི་རེད། ཁོ་རང་ཚོ་གི་འཕུར་གྲུ་གི་ད་དྲ་བ་ཟེར་ན་རེད། འགོག་སྲུང་ཟེར་ན་རེད། ད་འཕུར་གྲུ་གི་འགོག་སྲུང་ཟེར་ན་ཕལ་ཆེར་ལན་བ་ཡོད་ས་རེད། ད་དབྱིན་ཇི་ནང་ལོགས་ཡིན་ན་drone wall ལབ་གི་འདུག་བ། ཡིན་པས་ནི་དེ་འཕུར་གྲུ་བྱང་ལོགས་ན་ཞེ་བ་འདྲ་ཞེ་དྲག་གོ་ཡ་ཅིག་མི་འདུག་བ། དེ་ཡིན་དུས་རྡོག་རྡོག་ག་རེ་རེད་ཟེར་དུས་ཙམ་པ་ད་དེ་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་རྒྱལ་ཁབ་གཞན་པ་ཟེར་ན་ད་གཙོ་བོ་དེ་ར་ཤི་ཡ་རེད་འདུག་བ། དེའི་གི་འཕུར་གྲུ་གི་ད་ཅིག་ཁོ་རང་ཚོ་གི་གནམ་དམག་གི་བདག་དབང་གི་ཐོག་ལས་ཅིག་ཁྲིམས་འགལ་གི་ཐོག་ནས་མང་པོ་འཛུལ་རྒྱུ་དང་དེ་འདྲ་གི་གནད་དོན་མང་པོ་རེད། ཨ་ནི་འཕུར་གྲུ་ཙམ་མ་རེད་གི་གནམ་དམག་གི་དེ་འདྲའི་གནམ་གྲུ་གི་དེ་འདྲ་གི་འཛུལ་ཡོད་པའི་གི་གནས་ཚུལ་ཆགས་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་འཛུལ་མི་ཐུབ་ཡ་སྲུང་སྐྱོབ་བྱེད་ཡ་གི་དྲ་བ་ལྟ་བུ་ཅིག་བཟོ་རྒྱུ་ཟེར་གི་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཁོ་རང་ཚོ་གི་ཚོགས་འདུ་འདི་དང་འདི་གི་ཐོག་ནས་ཡིན་ན་མང་ཆེ་བ་གི་ད་དེ་ལ་རྒྱབ་སྐྱོར་ཡོད་རྒྱུ་དང་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཨ་ནི་ལས་ཀ་དེ་དངོས་སུ་འགོ་བཙུགས་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། ད་སྔོན་མ་ནེ་ཐར་ལན་ནང་ཁོང་ཚོ་ཚོགས་སྐབས་སུ་མང་པོ་ཅིག་ཨ་ནི་དེ་ལ་བློ་མི་མཐུན་ནས་ཆི་ཟེར་གི་རེད་གོ་ཅིག་བཤད་རེས་མང་པོ་ན་ཅིག་ཐུག་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་ཡིན་པ་ཡིན་ན་ད་ད་ལྟ་ཆི་ཟེར་གི་རེད། ཁོ་རང་ཚོ་གི་རྒྱལ་ཁབ་གཅིག་ལ་ཉེན་ཁ་བྱུང་བ་ཡིན་ན་མང་ཆེ་བ་དེ་ལ་འབྲེལ་བ་ཆགས་ནས་ད་ཉེན་ཁ་ཅིག་ཆགས་འོང་དུས་དེ་གི་རང་བཞིན་ཁོ་རང་ཚོ་ད་གཅིག་གྱུར་མ་བྱས་རང་བཞིན་འདྲ་ཅིག་ཐུག་པའི་གི་དེ་འདྲ་གི་གནས་ཚུལ་ཅིག་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་དང་འབྲེལ་བའི་གི་དགའ་འོས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ག་རེ་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་རེད། ད་ཧ་ཅང་གི་དགའ་འོས་པ་ག་རེ་རེད་ཟེར་ན་ད་རེས་ཀྱི་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཐག་གཅོད་བྱུང་བ་དེ་དམིགས་བསལ་གྱི་རྒྱང་ཐག་རིང་པོ་དང་ནུས་པ་ཆེན་པོ་ལྡན་པའི་གི་དེ་འདྲ་གི་མཚོན་ཆ་དང་དེ་བཞིན་གྱི་ཨ་ནི་མཚོན་ཆ་ཆུང་བ་དེ་འདྲ་long range དང་short range ཟེར་ཡ་དེ་བཞིན་གྱི་ཨ་ནི་lethal ལབ་ཡ་དང་non lethal ལབ་ཡ་ད་དེ་འདྲ་གི་མཚོན་ཆ་ཡོད་བཞིན་དུ་མཚོན་ཆ་ཞེད་སྣང་ཚ་བོ་དང་ཡང་ན་མཚོན་ཆ་ཆུང་བ་དེ་འདྲ་ད་དེ་འདྲ་གི་རིགས་འདྲ་མི་འདྲ་མང་པོ་ཅིག་ཡུ་ཁུ་རེན་ལ་ཨ་ནི་རོགས་སྐྱོར་བྱེད་རྒྱུ་གི་དམིགས་བསལ་གྱི་གཏན་འབེབས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་ཤག་དེ་ཡིན་ཙམ་པ་ད་དེ་མཚོན་ཆ་འདི་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་ན་རིན་ཐང་ག་ཚོད་ཚད་ཅིག་རེད་འདུག་ཟེར་དུས་ཙམ་པ་ཨ་ནི་ཅིག་ཨ་མི་རི་ཀ་གི་སྒོར་མོ་ཐེར་འབུམ་2ཚད་ཀྱི་དེ་འདྲ་གི་རིན་ཐང་ཡོད་པའི་གི་སྐད་ཆ་བཤད་བསྡད་པའི་ཅིག་ཆགས་བསྡད་འདུག་ད་འོ་ན་དེ་ད་རེས་ཨ་ནི་ཅིག་རོགས་སྐྱོར་བྱེད་མཁན་གྱི་རྒྱལ་ཁབ་གཙོ་བོ་ད་ཡུ་རོབ་རྒྱལ་ཁབ་ནང་ལོགས་སུ་སུ་རེད་འདུག་ཟེར་དུས་ཙམ་པ་དེ་ལས་ད་ད་རེས་ཀྱི་རོགས་སྐྱོར་བྱེད་མཁན་མ་རྩ་གཏོང་མཁན་འདྲ་ཟེར་གི་རེད་བ། དེ་འདྲ་ཡིན་ན་འདི་རེད་ཤག་སི་ལོ་ཝེ་ནི་ཡ་དང་འཇར་མ་ནི་བཅས་དེ་བཞིན་གྱི་ཌེན་མཱག་ནོར་ཝེ། སུའེ་ཏན། ནེ་ཐར་ལན་ཟེར་ཡ་རྒྱལ་ཁབ་དེ་ཚོ་གི་ངོས་ནས་དམིགས་བསལ་གྱི་མ་རྩ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་དངོས་སུ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ལས་འཕྲོས་པའི་གི་ད་ཡུ་རོབ་རྒྱལ་ཁབ་དེ་ཚོ་དང་ར་ཤི་ཡ་བར་ལ་ཧ་ཅང་གི་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པ་མ་ཟད། ཁོ་རང་ཚོ་གི་ད་དངོས་སུ་ཨ་ནི་འཕུར་གྲུ་དང་གནམ་དམག་གི་ཁྲིམས་འགལ་གྱི་ལས་ཀ་དེ་འདྲ་འགོག་སྲུང་བྱེད་ཡ་གི་ཆེད་དུ་ད་དེ་འདྲ་གི་ཅིག་བཟོ་སྐྲུན་བྱེད་ཡ་ལ་དམིགས་བསལ་གྱི་ད་ཅིག་ད་རེས་ཀྱི་ཛ་དྲག་ཚོགས་འདུ་འདི་གི་ཐོག་ནས་གླེང་སློང་ཆེན་པོ་བྱུང་ནས་ད་དེ་ད་རུང་ཅིག་ཁོ་རང་ཚོ་གླེང་རྒྱུ་མང་པོ་ཡོད་པ་དང་ཨ་ནི་དེ་དངོས་སུ་ལས་ད་ལག་བསྟར་བྱེད་རྒྱུ་ཡིན་འདྲ་ན་ད་གང་མགྱོགས་ཅི་མགྱོགས་ཀྱི་ཅིག་བྱེད་ཡ་ལ་དེ་འདྲའི་གི་སྲིད་པའི་གི་གནད་དོན་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་བའི་ཐོག་རྒྱལ་ཁབ་གནས་ཚུལ་གསར་ང་ཚོ་མཉམ་དུ་ཡར་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།